བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་དེ་ང་ཁྱེད་རང་ཚོ་ཕལ་ཆེ་བས་ངོ་མཁྱེན་གྱི་ཡོད་ཀྱི་མ་རེད། ང་དེ་རྡོ་རྗེ་གླིང་ལ་ཡོད་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་དང་བོད་ཡིག་བསླབ་ཀྱི་ཡོད། དེ་ནས་ངས་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ལོ་25་བོད་སྐད་བསླབས་པའི་རིང་ལ། ཨ་ནི་ང་རང་ཚོའི་སྐད་ལ་ལོ་24་ངས་ཉམས་ཞིབ་བྱས་པ་ཡིན། ཨ་ནི་ད་ང་རང་ཚོའི་སྐད་འདི་དཔེ་མི་སྲིད་པའི་སྤུས་དག་པོ་ཅིག་རེད། རྒྱུ་མཚན་དང་ལྡན་པ། བརྡ་སྤྲོད་ད་ཁྱེད་རང་ཚོ་བོད་སྐད་སྐྱོན་ཐུབ་ཀྱི་ཡོད་རེད་དེ། འདིའི་ནང་ལ་ཡོད་པའི་བརྡ་སྤྲོད་འདི་ཁྱེད་རང་ཚོ་ཞེ་དྲག་འགྲེལ་བཤད་རྒྱབ་དགོས་བྱུང་བ་ཡིན་ན་འགྲེལ་བཤད་སྐྱོན་ཐུབ་ཀྱི་མ་རེད་བསམ་གྱི་འདུག་ཨ་ནི་འདི་འདྲས་བྱས་བྱས་ངས་ལོ་25་འཛམ་བུ་གླིང་ས་ཆ་ག་ས་ག་ནས་ཕེབས་མཁན། ཨ་མི་རི་ཀ། ཕ་རན་སི། ཏའེ་ཝན། དེ་ནས་རྡོ་རྗེ་གླིང་གི་ཡུལ་མི། ད་འཛམ་བུ་གླིང་གི་ས་ཆ་ག་ས་ག་ནས་ཕེབས་མཁན་སློབ་ཕྲུག་ཚོ་ལ་བོད་སྐད་བསླབས་པའི་རིང་ལ་ཨ་ནི་ཉམས་མྱོང་ག་རེ་བྱུང་། ད་འདི་ཁྱེད་རང་ཚོ་ལ་ཞུ་དགོས་བསམ་བྱུང་། ད་ང་རང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་ཡིག་ཟེར་ན་དཔེ་མི་སྲིད་དཀའ་ལས་ཁག་པོ་རེད་བསམ་བསམ་གྱི་བག་ཆགས་སྡུག་ཅག་ཅིག་ཡོད་ཡོད་པ་རེད། ཁྱེད་རང་ཚོ་ཚང་མས་མཁྱེན་གསལ་ལྟར། ད་འདི་བོད་ཡིག་ཟེར་ན་དཔེ་མགོ་རྙོག་པོ་ཅིག་རེད་བསམ་བསམ་ད་ང་རང་ཚོ་ཚང་མའི་སེམས་ཀྱི་ནང་ལ་ཡོད་རེད་པ། ཡིན་ནའི་དོན་དངོས་ལ་བོད་ཡིག་སྦྱང་ཡག་དཔེ་མི་སྲིད་པའི་ལས་སླ་པོ། ལས་སླ་པོ་ཞེ་དྲག་ཡོད་རེད། ད་ཁོ་ང་རང་ཚོས་དགེ་རྒན་ཚོས་ག་རེ་གནང་གི་ཡོད་རེད་ཞུས་པ་ཡིན་ན། དགེ་རྒན་ཚོས་སྲོལ་རྒྱུན་ལྟར་ངའི་དགེ་རྒན་གྱིས་ང་ལ་བོད་ཡིག་འདི་འདྲ་བསླབས་སོང་། ང་ཡང་ད་ག་ནང་བཞིན་སློབ་ཕྲུག་ཚོ་ལ་བོད་ཡིག་བསླབ་ཀྱི་ཡིན་དགོངས་ཀྱི་ཡོད་རེད་དེ། དཔེར་ན་དབྱིན་ཇིའི་དེང་དུས་ཀྱི་སློབ་སྦྱོང་སྤྲད་སྟངས་འདི་ལ་ཡང་འགྱུར་བ་གཏང་གི་ཡོད་རེད། ད་སྔོན་མ་གི་བསླབ་སྟངས་འདི་ང་ཚོ་ཏོག་ཙམ་འཆུག་བཞག་ད་ད་ལྟ་མོན་ཊི་སེ་རི་ཟེར་ཡ་དང་དེ་འདྲའི་བསླབ་ཡག་གི་ཐབས་ཤེས་གསར་པ་དེ་འདྲའི་བཙལ་བྱས་བསླབ་གནང་གི་ཡོད་རེད། ཕན་ནུས་ཆེན་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་བོད་ཡིག་བསླབ་མཁན་དགེ་རྒན་ཚོས་ངས་སྦྱང་ཡག་ད་དེ་འདྲའི་སྦྱངས་པ་ཡིན་ཏེ། ངས་སློབ་ཕྲུག་ཚོ་ལ་བསླབ་པའི་སྐབས་ལ་ལས་སླ་པོ་ཅིག་ག་འདྲས་བཟོ་དགོས་རེད། དགོངས་བྱས་ཨ་ནི་བསླབ་སྟངས་གསར་པ་ཅིག་བཙལ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་སྲོལ་རྒྱུན་གྱི་ད་ག་རང་དེ་འདྲ་བསླབ་གནང་པ་ཡིན་ན་ཨ་ནི་སྤུ་གུའི་སེམས་ཀྱི་ནང་ལ་ད་བག་ཆགས་སྡུག་ཅག་ཅིག་བསྡད་པ་ཡིན་ན། ཨོ་བོད་ཡིག་ཟེར་མཁན་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད་བསམ་བསམ་བྱུང་པ་ཡིན་ན། ཨ་ནི་མ་འོངས་པ་ལ་ད་ཁོ་རང་ཚོའི་སྤུ་གུ་ལ་ཡང་ཕལ་ཆེར་བོད་ཡིག་གི་སློབ་ཚན་ལེན་གྱི་ཡོད་འགྲོ་མེད་འགྲོ། དེ་འདྲ་རེད། ད་ངས་དེ་འདྲ་བོད་ཡིག་ཀློག་ཡག་ལ་དེ་བསླབ་སྟངས་ཅིག་ཡོད་རེད། ད་དེ་ང་རང་གིས་གསར་བཟོ་བྱས་པ་ཡིན། བསླབ་སྟངས་ཅིག་ཡོད་རེད། བསླབ་སྟངས་དེ་གཞིར་བཟུང་བསླབ་པ་ཡིན་ན། ད་ལྟ་སྔོན་མ་ང་ཚོའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཕ་རན་སི་ནས་ཕེབས་པའི་སློབ་ཕྲུག་གཅིག་གིས་ཆུ་ཚོད་13་གྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་བ་རེད། ད་ཁྱེད་རང་ཚོ་ད་ལྟ་ཨ་བ་དང་ཁྱེད་རང་ཚོ་ལ་ཨ་བ་དང་སྲས་མོ་དེ་འདྲས་ཡོད་ཀྱི་རེད། ཨ་ནི་ད་ལྟ་སློབ་གྲྭ་ལ་འགྲོ་བཞིན་པ་ཡིན་གྱི་རེད། གལ་སྲིད་དེ་འདྲས་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོའི་ཨ་བ་ཡང་ན་སྲས་མོ་འཛིན་གྲྭ་གསུམ་པ་ལ་ཡོད་ན་བོད་ཡིག་ཀློག་ཐུབ་ཀྱི་འདུག་གས་གཟིགས་དང་། བཞི་པ་ལ་ཡོད་ན་བོད་ཡིག་ཀློག་ཐུབ་ཀྱི་འདུག་གས་གཟིགས་དང་། གལ་སྲིད་ཀློག་ཐུབ་ཀྱི་མེད་པ་ཡིན་ན། ད་ རྒྱུ་རྐྱེན་མང་པོ་ལ་རག་ལས་ཀྱི་ཡོད་རེད་པ། ཏེས་ནི་སློབ་ཕྲུག་གི་ཕྱོགས་ནས་དོ་སྣང་མ་གནང་པ་ཡིན་སྲིད་ཀྱི་རེད། ཡང་དགེ་རྒན་གྱི་ཕྱོགས་ནས་བསླབ་སྟངས་ལ་ནོར་འཁྲུལ་ཡང་བྱུང་བ་ཡིན་སྲིད་ཀྱི་རེད། གང་ལྟར་ཡང་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་སློབ་སྦྱོང་གི་ཤེས་ཡོན་གྱི་གནས་ཚད་འདི་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་དྲག་རེད། ཚང་མས་མཁྱེན་གྱི་ཡོད་རེད་པ། ད་བོད་ཡིག་གལ་སྲིད་ཁྱེད་རང་ཀློག་མཁྱེན་གྱི་མེད་པ་ཡིན་ན། ཡང་ན་ཁྱེད་རང་གི་སློབ་ཕྲུག་ལ་བོད་ཡིག་དང་བོད་སྐད་སྦྱང་ཡག་གི་གོ་སྐབས་མེད་ན། ཡིན་གཅིག་མིན་གཅིག་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བཏང་རོགས་གནང་། ཨ་ནི་ད་ང་རང་ཚོའི་ངོ་བོ་ག་རེ་རེད་ཟེར་ན། ང་རང་ཚོའི་སྐད། ང་རང་ཚོའི་ལུགས་སྲོལ། ང་རང་ཚོའི་གོམས་གཤིས། ད་སྐད་སྦྱང་ཡག་ལ་དུས་ཚོད་རིང་པོ་ཞེ་དྲག་དགོས་ཀྱི་ཡོད་རེད། བྱས་ཙང་ད་ང་ཚོའི་དེ་སྤྱིར་བཏང་ང་རང་ཚོའི་རྡོ་རྗེ་གླིང་ལ་ག་འདྲའི་གནས་ཚུལ་ཞུས་པ་ཡིན་ན། ཕ་མ་དང་སྤུ་གུའི་བར་ལ་ནེ་པ་ལི་སྐད་སྐྱོན་ཡག་གོམས་གཤིས་དེ་ཤུགས་ཆེ་སེ་འདུག་ཨ་ནི་གྲོགས་པོ་དང་གྲོགས་མོ་ཐུག་པའི་སྐབས་ལ་ཡང་བོད་སྐད་རྒྱབ་ཡག་ལས་ནེ་པ་ལི་སྐད་རྒྱབ་ཡག་ལས་སླ་བ་རྩིས་གནང་མཁན་ཡང་མང་པོ་ཞེ་དྲག་འདུག་དེ་འདྲ་བྱས་བྱས་ག་ལེ་ག་ལེ་ང་རང་ཚོའི་སྐད་འདི་ཉམས་རྒུད་འགྲོ་གི་ཡོད་རེད་པ། ད་ངས་དེ་ཁྱེད་རང་ཚོ་ལ་ད་ལོའི་ང་རང་ཚོའི་ཡུལ་མི་སློབ་ཕྲུག་ཚོས་ཟླ་བ་གསུམ་གྱི་ནང་ལ་གྲུབ་འབྲས་ག་འདྲས་ཅིག་བྱུང་ཡོད་མེད་ངས་ཁྱེད་རང་ཚོ་ལ་གསལ་བཤད་ཞུ་དགོས་བསམ་བྱུང་། ད་ད་ལྟ་ང་རང་ཚོའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བདུན་ཕྲག་གཅིག་ལ་ཉི་མ་གསུམ་འཛིན་གྲྭ་ཡོད་རེད། ཨ་ནི་འཛིན་གྲྭ་ག་དུས་འགོ་བཙུགས་ཀྱི་ཡོད་རེད་ཞུས་པ་ཡིན་ན། སྤྱི་ཟླ་3པའི་ཚེས་15ལ་ཨ་ནི་འཛིན་གྲྭ་འགོ་བཙུགས་ཀྱི་ཡོད་རེད། ཨ་ནི་སྤྱི་ཟླ་3པའི་ཚེས་15ནས་ད་ལྟ་ད་སྤྱི་ཟླ་3པ་བཞི་པ་ལྔ་པ་རེད་པ། ད་ལྔ་པ་ཚོགས་འགྲོ་ཡོད་རེད། འདི་ཟླ་བ་གསུམ་གྱི་ནང་ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་རྡོ་རྗེ་གླིང་གི་ཡུལ་མི་མང་པོ་ཞེ་དྲག་ཕེབས་སོང་། ཤར་པ། རྟ་མང་། ཡོལ་མོ། འབྲུག་པ། འབྲས་ལྗོངས་པ། རའི། ད་ཁོ་རང་ཚོ་ཡིན་ཡ་བོད་པའི་མི་རིགས་རང་རེད། ད་ལྟ་ཨེན་ཐྲོ་པོ་ལོ་ཇིསི་དེ་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། རའི། གུ་རུང་། འདི་ཚོ་ཡིན་ཡ་བོད་པ་རང་རེད་ཤག་ཟེར་ནས་ཁོ་རང་ཚོས་བརྟག་ཞིབ་ལོ་མང་པོ་གནང་བྱས། ཡིན་ཡ་བོད་པ་རང་རེད་ཤག་ཟེར་བྱས་ཁོ་རང་ཚོས་གསུང་གི་ཡོད་རེད། ག་འདྲས་རྩད་གཅོད་གནང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཁོ་རང་ཚོའི་སྐད་ལ་དང་པོ་ཉམས་ཞིབ་གནང་ས་དང་པོ་དེ་སྐད། དཔེར་ན་ང་རང་ཚོས་ཝ་ཊར་ལ་ཆུ་ལབ་ཀྱི་རེད་པ། ད་ག་ནང་བཞིན་རའི་ཚོས་ཝ་ཊར་ལ་ཆུ་རང་ལབ་ཀྱི་ཡོད་རེད། ང་ཚོས་ཝུཌ་ལ་ཤིང་ལབ་ཀྱི་ཡོད་རེད་པ། རའི། རྟ་མང་། ཡོལ་མོ། ཤར་པ། ཚང་མས་ཤིང་རང་ལབ་ཀྱི་ཡོད་རེད། དེ་འདྲ་བྱས་བྱས་སྐད་ཡང་གཅིག་པ། ཨ་ནི་མིའི་གཟུགས་པོའི་དབྱིབས། ཨ་ནི་དང་ད་རྣམ་པ་འདི་ཚོ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་ཚང་མ་མིག་ཆུང་ཆུང་། སྣ་ཁུག་ཏོག་ཙམ་ཆུང་ཆུང་། མོང་གོ་ལོའིཌ། མོང་གོ་ལོའིཌ་གི་མི་རིགས་རེད། ད་ད་ལྟ་རའི། རྟ་མང་། ཡོལ་མོ་ཙམ་མ་ཡིན་པར་ནཱ་ག་ཡང་བོད་རིགས་ཡིན་ཐག་ཆོད་རེད་ཤག་ད་ཁོ་རང་ཚོས་ཆུ་ལ་ཆུ་རང་ལབ་ཀྱི་མི་འདུག་ཁོ་ཚོས་ཨ་ཆུ། མེ་ལ་ཨ་མེ་དེ་འདྲས་ལབ་ཀྱི་ཡོད་ཙང་། ད་འདི་ཡང་ང་རང་ཚོའི་མི་རིགས་གཅིག་རེད་ཤག་ད་གང་ལྟར་ངས་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། བོད་ཡིག་ཀློག་ཡ། ད་དཔེར་ན་ད་ལོ་སྤྱི་ཟླ་3པའི་ཚེས་15ནས་སྤྱི་ཟླ་5པའི་ད་དེ་རིང་ཚེས་26ཡིན་གྱི་རེད། ད་ཟླ་བ་གསུམ་གྱི་དུས་ཡུན་ལ་ཟེར་ན། བདུན་ཕྲག་གཅིག་ལ་ཉི་མ་གསུམ་འཛིན་གྲྭ་ཡོད་རེད། བྱས་ཙང་ཟླ་བ་གཅིག་ལ་ཉི་མ་12། ཟླ་བ་གཉིས་ལ་ཉི་མ་24། ཟླ་བ་གསུམ་ལ་ཉི་མ་36། ད་ལྟ་ཉི་མ་36ཕྱིན་ཡོད་མ་རེད། ཉི་མ་36གི་ནང་ལ་རྡོ་རྗེ་གླིང་གི་ཡུལ་མི་ཚོ་བོད་ཡིག་ཀློག་ཐུབ་པ་མ་ཟད། ཞལ་འདོན་ཡང་སྐྱོར་ཐུབ་གནང་གི་ཡོད་རེད། ཞལ་འདོན་ཙམ་མ་ཡིན་པ་བོད་གཞས་ཡང་བཏང་ཐུབ་གནང་གི་ཡོད་རེད། བྱས་ཙང་ཉི་མ་34འི་ནང་ལ་དོ་སྣང་གནང་བྱས་སློབ་སྦྱོང་གནང་པ་ཡིན་ན། ཉི་མ་34འི་ནང་ལ་དཔེ་ཆ་ཀློག་ཡ། བོད་ཡིག་ཀློག་ཡ། བོད་སྐད་རྨང་གཞི་འདི་འདྲའི་སྐྱོན་ཡ་འདི་འདྲའི་ཐུབ་གནང་གི་འདུག་ད་ཡིན་ནའི་དགེ་རྒན་གྱི་ཕྱོགས་ནས་སྤུ་གུ་ཚོ་ལ་ག་འདྲས་བསླབ་པ་ཡིན་ན་ཁོ་ཚོ་ལ་ལས་སླ་པོ་ཡོང་གི། འདི་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་ཀྱི་འདུག་ད་ཁྲལ་ནང་བཞིན་ཕ་གི་ལ་སློབ་གྲྭ་ལ་ཨ་ནི་བསླབ་འདོད་ཡོད་ལ་མེད་ལ་ཨ་ནི་ཁྲལ་ནང་བཞིན་འདི་འདྲས་ཕྱག་ལས་གནང་པ་ཡིན་ན་ཨ་ནི་སྤུ་གུ་ལ་ཡང་ཕན་ཐོགས་ཞེ་དྲག་ཡོང་གི་མི་འདུག་ཨ་ནི་ཁོ་རང་ཚོ་ལ་སེམས་ཀྱི་ནང་ལ་བག་ཆགས་སྡུག་ཅག་ཞེ་པོ་ཅིག་བསྡད་ཀྱི་འདུག་དེ་འདྲ་རྩ་བ་ནས་གནང་རྒྱུ་མི་འདུག་ད་དེ་ངས་དེ་ལོ་24 25འི་རིང་ལ་བོད་ཡིག་བསླབ་པའི་སྐབས་ལ་ད་རྩ་བའི་ད་སོ་སོ་ལ་དབྱིངས་དགོས་ཀྱི་འདུག Passion. One has to have passion. དབྱིངས་མེད་ན་ཨ་ནི་ཁྱེད་རང་དགེ་རྒན་བྱེད་ཡག་བསླབ་ཡག་ལ་དབྱིངས་ཞེ་དྲག་མེད་ན། ཨ་ནི་དགེ་རྒན་གནང་པའི་སྐབས་ལ་སྤུ་གུ་ཚོ་ལ་ཡང་ཕན་ཐོགས་ཞེ་དྲག་ཡོང་གི་མ་རེད། ཨ་ནི་དགེ་རྒན་ཚོས་ཕྱག་ལས་གནང་པའི་སྐབས་ལ་ཡང་སྤྲོ་པོ་ཞེ་དྲག་ཡོང་གི་མ་རེད། དེ་དགེ་རྒན་ཚོས་དོ་སྣང་ཏོག་ཙམ་གནང་དགོས་ཀྱི་འདུག་ཨ་ནི་ད་དེ་འདི་བྱས། དེ་ནས་ད་ང་ཚོ་དེ་ད་ལྟ་རྡོ་རྗེ་གླིང་ཡུལ་མི་ཚོས་བརྙན་ཐུང་འདི་འདྲ་མང་པོ་བཟོས་གནང་གི་འདུག་བཟོས་པའི་སྐབས་ལ། Thumbs up, like it ག་ཚོད་རག་གི་འདུག་ཟེར་ན། 3000། 4000། 5000་འདི་འདྲ་རག་གི་འདུག་དེ་འདྲ་གནང་པ་ཡིན་ན། སོ་སོའི་ཨམ་པ་ནས་ནི་སྒོར་མོ་གཅིག་ཀྱང་སྤྲད་དགོས་ཀྱི་ཡོད་མ་རེད། ད་སོ་སོའི་ཨམ་པ་ནས་སྒོར་མོ་གཅིག་གཉིས་སྤྲད་དགོས་ཀྱི་ཡོད་ན་ད་ཕངས་ཀྱི་རེད་པ། སོ་སོའི་ཨམ་པ་ནས་ནི་སྒོར་མོ་གཅིག་ཀྱང་སྤྲད་དགོས་ཀྱི་ཡོད་མ་རེད། ཨ་ནི་ཕར་ཕྱོགས་ཀྱི་མི་དེ་ལ་དཔལ་འབྱོར་གྱི་རོགས་རམ་ཏོག་ཙམ་ཡོང་གི་ཡོད་རེད། དེ་དཔལ་འབྱོར་གྱི་རོགས་རམ་དེ་ཡང་དེ་ཙམ་གལ་ཆེན་པོ་མ་རེད། ཁོ་རང་ཚོའི་སྐད་ཀྱི་ཐོག་ལ་བརྙན་ཐུང་འདི་འདྲ་གད་མོ་བསླང་ཡ་དང་གཞས་དང་ཞབས་བྲོ་གད་མོ་བསླང་ཡ་འདི་འདྲ་འདྲ་མི་འདྲ་བཟོས་གནང་གི་འདུག་མི་མང་ཚོས་རྒྱབ་སྐྱོར་ཡག་པོ་ཞེ་པོ་གནང་གི་འདུག Like it, thumbs up 5000། 6000་ཡང་ག་རེ་ཟེར་དགོས་རེད། བརྙན་ཐུང་དེ་ཡང་སྤུས་ཀ་དག་པོ་ཞེ་པོ་དེ་འདྲ་གང་ཡང་མ་རེད་ད། ད་ག་ས་ཅིག་གི་ཨའུ་ཙི་ཨའུ་ཙི་དེ་འདྲ་ལ་མི་མང་གིས་རྒྱབ་སྐྱོར་གནང་བྱས། ཡང་ཁྱེད་རང་ཚོས་ངས་like ཅིག་སྤྲད་པ་ཡིན་ན། ཕར་ཕྱོགས་ཀྱི་མི་དེ་ལ་སྒོར་མོ་སྟོང་ཕྲག་མང་པོ་རག་གི་ཡོད་རེད། དེ་འདྲ་ཡང་དགོངས་དགོས་ཀྱི་མ་རེད། Like it ཁྱེད་རང་གིས་1000་གནང་པ་ཡིན་ན་ཡང་ཕ་གིར་རག་མཁན་དེ་ལ་སྒོར་མོ་10་རག་ཡ་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ནའི་གལ་ཆེ་བ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། འདི་ལ་ཁྱབ་སྤེལ་ཞེ་དྲག་འགྲོ་གི་ཡོད་རེད། It gets lots of exposure. འཛམ་བུ་གླིང་གི་ག་ས་ག་ལ། འཛམ་བུ་གླིང་གི་ག་ས་ག་ལ་ཨ་ནི་འདི་ཁྱབ་སྤེལ་ལ་འགྲོ་གི་ཡོད་རེད། དེ་འདྲ་བྱས་པས་ན་ཁོ་རང་ཚོའི་སྐད། ཞོར་ལ་ཁོ་རང་ཚོའི་སྐད་ཁྱབ་སྤེལ་འགྲོ་གི་ཡོད་རེད་པ། ད་ག་ནང་བཞིན་དུ་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་ ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་མཁན་མི་རིགས་དེ་ལག་གི་གནང་ཡ་ལ་ཡང་ཕངས་སེམས་ཞེ་པོ་ཅིག་གནང་གི་འདུག་ཕར་ཕྱོགས་ཀྱི་མི་དེ་ལ་ཨ་ནི་ཌོ་ལར་སྟོང་ཕྲག་མང་པོ་རག་གི་མེད་འགྲོ་བསམ་བསམ་བྱས་བྱས། ཕངས་པོ་ཞེ་པོ་གནང་གི་འདུག་ཕར་ཕྱོགས་རག་མཁན་འདི་ལ་ཡང་ཁྱེད་རང་གིས་ལག་གི་སྟོང་ཕྲག་1་གནང་པ་ཡིན་ན་ཡང་རྒྱ་གར་གྱི་སྒོར་མོ་10་རག་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ག་རེ་གལ་ཆེན་པོ་རེད་ཟེར་ན། ང་རང་ཚོ་བོད་སྐད་ཐོག་ལ་བརྙན་ཐུང་བཟོ་གནང་མཁན་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོས་ལག་གི་གནང་པ་ཡིན་ན། འདི་ཁྱབ་སྤེལ་ཤུགས་ཆེན་པོ་འགྲོ་གི་རེད། དངུལ་མང་པོ་རག་དང་མ་རག་འདི་གལ་ཆེན་པོ་མ་རེད། དེ་ནས་ད་ལྟ་ག་རེ་ཞུ་དགོས་རེད། ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་ལྟ་ཨ་མི་རི་ཀ་ལ་བོད་རང་བཙན་སྐོར་ལ་སྐུ་ལས་ག་འདྲས་སྐྱོན་གྱི་འདུག་སྙིང་རྗེ་ཡ་རེད། གནམ་གཤིས་གྲང་མོ་འདི་འདྲས་ལ་ཨ་ནི་ཕ་གིར་བཞེངས་བྱས་ཨ་ནི་འཕྲེད་དར་བསྣམས་བྱས་སྐུ་ལས་འདི་འདྲས་སྐྱོན་གྱི་འདུག་ང་རང་ཚོས་རྒྱབ་མ་ཐུབ་པ་ཡིན་ནའི་ཁོ་རང་ནང་བཞིན་དཀའ་ལས་རྒྱབ་མ་ཐུབ་པ་ཡིན་ནའི་ལའིཀ་ཅིག་གནང་པ་ཡིན་ན་དེ། ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཨོ་སྐུ་ལས་འདི་འདྲས་ཅིག་སྐྱོན་གྱི་འདུག་ཟེར་ནས་འཛམ་བུ་གླིང་ག་ས་ག་ལ་ཁྱབ་ཀྱི་རེད་པ། དེ་འདྲས་གནང་དགོས་ཀྱི་འདུག་ད་དེ་འདྲས་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ག་འདྲས་ཅིག་འདུག་ཞུས་པ་ཡིན་ན་ཨ་ནི་སྐད་ཆ་སྡུག་ཅག་དེ་འདྲས་རྙོག་དྲ་དེ་འདྲས་ཡོད་པ་ཡིན་ན། དེ་ཡང་བརྙན་ཐུང་བཟོ་མཁན་འདི་མིང་རྫུན་མ། པར་མེད་པ། པར་རྫུན་མ། ཨ་ནི་མིང་རྫུན་མ། ད་འདི་འདྲའི་གི་ཨ་ནི་དཀྲོག་གཏམ་སྤེལ་བའི་སྐབས་ལ་ཨ་ནི་ཨམ་ཅོག་ཀྲོང་ཀྲོང་བྱས་བྱས་ང་རང་ཚོའི་སྤྱི་ཚོགས་འདི་ཚོས་དོ་སྣང་གནང་གི་འདུག་ག་ཨ་ནི་ཕར་བརྒྱུད་སྐུལ་གནང་ཚུར་བརྒྱུད་སྐུལ་གནང་དེ་རེ་གནང་པའི་སྐབས་ལ་ཨ་ནི་ང་ཚོའི་ད་ལྟ་གཡས་གཡོན་ལ་ད་བོད་པ་མ་ཡིན་པའི་བོད་རིགས་དེ་ཚོ་དེ་ཁྱེད་རང་ཚོ་བོད་པ་ཚོ་ནང་ཁུལ་འཁྲུག་པ་ཞེ་པོ་ཞིག་རྒྱག་གི་འདུག་ག་རེ་བྱས་པ་རེད་ཟེར་ནས་བཀའ་འདྲི་གནང་པའི་སྐབས་ལ་ང་ཚོ་ཡང་ཏོག་ཙམ་ངོ་ཚ་པོ་ཡོང་གི་འདུག་བྱས་ཙང་བཀའ་མོལ་ཡག་པོ་གནང་མཁན་དེ་འདྲས། བོད་དོན་གྱི་ཐོག་ལ་སྐུ་ལས་སྐྱོན་མཁན་དེ་འདྲས་ཡོད་པ་ཡིན་ན་ལའིཀ་གི་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་མིང་རྫུན་མ། ཨ་ནི་པར་རྫུན་མ་འདི་ཁོ་རང་ཚོས་རྫུན་མ་བླུག་དགོས་ཡ་རྒྱུ་མཚན་འདི་ཁོ་རང་ཚོ་ལ་ལས་ཀ་ནོར་འཁྲུལ་ཅིག་བྱེད་ཀྱི་ཡོད་པའི་གནོང་ཡོད་རེད། སྤྱི་ཚོགས་ཀྱི་ནང་ལ་དཀྲུག་ཤིང་རྒྱབ་ཀྱི་ཡོད་པའི་གནོང་ཡོད་ཙང་གདོང་པ་སྟོན་ནུས་ཀྱི་ཡོད་མ་རེད། མིང་ངོ་མ་འདི་ཡང་ལབ་ནུས་ཀྱི་ཡོད་མ་རེད། འདི་འདྲའི་ཁྱེད་རང་ཚོས་གཟིགས་པ་ཡིན་ན་ཨན་སབ་སི་ཀ་རའིབ་གནང་རོགས་གནང་། རི་པོར་ཊི་གནང་རོགས་གནང་། ཀོམ་པི་ལེན་གནང་རོགས་གནང་། ཨ་ནི་ཡུ་ཊུབ་ཀྱི་འདི་ཚོ་བཀག་གི་རེད། སྡུག་ཅག་འདི་འདྲའི་ཡོད་པ་ཡིན་ན། ཨ་ནི་ད་དེ་རིང་ངས་ཞུ་ཡ་གཙོ་བོ་འདི་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་རྡོ་རྗེ་གླིང་གི་ཡུལ་མི་ཚོས་བོད་སྐད་དང་བོད་ཡིག་ལ་དོ་སྣང་ཞེ་པོ་ཅིག་གནང་གི་ཡོད་རེད། ཡིན་ནའི་ང་རང་ཚོའི་ངོས་ནས་ཏོག་ཙམ་འཐུས་ཤོར་འགྲོ་གི་འདུག་ད་གཅིག་ནས་སྔོན་མ་བག་ཆགས་སྡུག་ཅག་ཅིག་ཨོ་བོད་སྐད་ཟེར་ཡ་དེ་སྦྱངས་པའི་སྐབས་ལ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་བསམ་པའི་ཚོར་སྣང་ཅིག་ཀྱང་ཡོད་ཀྱི་རེད། དེ་ཡིན་ནའི་དོན་དངོས་ལ་བོད་ཡིག་སྦྱང་ཡ་དཔེ་མི་སྲིད་ལས་སླ་པོ་ཡོད་རེད། ད་ལྟ་ང་ཚོའི་དེ་ད་ལྟ་ཡུལ་མིའི་འཛིན་གྲྭ་ལ་སློབ་ཕྲུག་གཅིག་མ་རེད། གཉིས་མ་རེད། སློབ་ཕྲུག་ཚང་མས་ཉི་མ་34་ནང་ལ་བོད་ཡིག་ཀློག་ཐུབ་པ། དཔེ་ཆ་ཀློག་ཐུབ་པ། ཡང་དཔེ་ཞལ་འདོན་ཅིག་ཀློག་པ་ཡིན་ན་ཡང་དེ་གི་དོན་དག་རོབ་ཙམ་མཁྱེན་པ། བོད་གཞས་བཏང་ཐུབ་པ་དེ་འདྲས་བྱུང་སོང་། བྱས་ཙང་ང་རང་ཚོ་སོ་སོའི་སྐད་དང་ཡི་གེ་ལ་ཏོག་ཙམ་ཅིག་ཤུགས་རྒྱབ་དགོས་ཀྱི་འདུག་ང་ཚོའི་དེ་ད་ལྟ་བོད་པ་རང་ཡོང་མཁན་ཉུང་ཉུང་རེད། ད་བོད་སྐད་ཡང་ད་སྤུས་དག་པོ་ཞེ་པོ་ཅིག་ད་རྡོ་རྗེ་གླིང་ལ་ཡང་སྐྱོན་ཐུབ་མཁན་མི་འདུག་གཞིས་ཆགས་ཁག་ལ་ཡང་མི་འདུག་འཐུས་ཤོར་འགྲོ་གི་འདུག་ཏན་ཏན། ཨ་ནི་ད་ངས་དེ་འཇོན་ཚོད་དཔག་ཚོད་ཀྱི་ཤེས་ཡོན་གྱི་གནས་ཚད་ཆེན་པོ་ཞེ་དྲག་མེད་ན་ཡང་། ཉམས་མྱོང་དང་ཀུན་སློང་གི་ངོས་ནས་གང་ཐུབ་ཅི་ཐུབ་བོད་ཡིག་དང་བོད་སྐད་དགའ་བཞིན་སྤྲོ་བཞིན་བསླབ་བཞིན་པ་ཡིན། ཨ་ནི་ཁྱེད་རང་ཚོས་ཡང་བོད་ཡིག་དང་བོད་སྐད་ལ་དོ་སྣང་ཏོག་ཙམ་གནང་དགོས་ཀྱི་འདུག་ ད་ང་རང་ཚོ་བོད་པ་དེ་སློབ་སྦྱོང་ལ་འཐུས་ཤོར་ཕྱིན་པའི་མི་རིགས་གཅིག་ཏན་ཏན་རེད། ད་བོད་སྐད་དེ་ཕར་གཡུག་བྱས་དབྱིན་ཇིའི་སྐད་སྤུས་དག་པོ་ཞིབ་པོ་ཅིག་རྒྱབ་ཐུབ་མཁན་ནི་མི་གཅིག་ཀྱང་ཡོད་ཀྱི་མ་རེད། ད་ང་ཚོ་རྡོ་རྗེ་གླིང་ལ་བོད་སྐད་དེ་ཕར་གཡུག་བྱས་ནེ་པ་ལི་སྐད་རེད་བསམ་ཡ་ཅིག་རྒྱབ་ཐུབ་མཁན་ཅིག་ཡོད་རེད་པས་ཟེར་ན་འདི་ཡང་ཡོད་མ་རེད། ཕར་ཕྱོགས་ཀྱི་ང་རང་ཚོའི་ལབ་སྲོལ་ཅིག་ཡོད་རེད་བ། ཕ་རིའི་ལྕི་བ་མེད་ཚུ་རིའི་སླེ་པོ་མེད་ཟེར་མཁན་ནང་བཞིན་བོད་སྐད་ཡང་མ་ཤེས། ནེ་པ་ལི་སྤུས་དག་པོ་ཅིག་ཀྱང་མ་ཤེས། དབྱིན་ཇི་སྐད་སྤུས་དག་པོ་ཅིག་ཀྱང་མ་ཤེས། དེ་འདྲའི་དཀྱིལ་ལ་ལྷག་བྱས། ཞུ་རྒྱུ་མི་འདུག་ད་སྔོན་མ་ཡིན་ན་ང་ཚོ་རྡོ་རྗེ་གླིང་ཟེར་དུས་ཙམ་པ། སྔོན་མ་བོད་རང་བཙན་ཡོད་པའི་སྐབས་ལ་བོད་ཀྱི་སྐུ་དྲག་ཚང་མ་སློབ་སྦྱོང་གནང་ས་རྡོ་རྗེ་གླིང་རེད། ཨ་ནི་མ་རྒྱ་གར་ཁ་ས་བལ་ཡུལ་གྱི་རྒྱལ་པོའི་སྲས་ཡང་སྔོན་མ་རྡོ་རྗེ་གླིང་ལ་སློབ་སྦྱོང་གནང་པ་རེད། སྔོན་མ་སློབ་སྦྱོང་གི་གནས་ཚད་དཔེ་མི་སྲིད་ཡག་པོ་བརྩི་གི་ཡོད་རེད། ད་ང་རང་ཚོ་རྡོ་རྗེ་གླིང་ལ་བཞུགས་མཁན་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཟླ་བ་ནོར་བུ་ལགས། ཇོ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་གི་དགེ་རྒན་ཆེན་པོ་གནང་ཐུབ་པ་བྱུང་བ་རེད། ཁོང་རྡོ་རྗེ་གླིང་ནས་རེད། དེ་ནས་འཇམ་དབྱངས་ནོར་བུ་ལགས། བོད་རང་བཙན་ཡིན་པའི་སྐོར་ལ་ཕྱག་དེབ་མང་པོ་བྲིས་གནང་པ་རེད། ཨ་ནི་ད་ལྟ་ཨ་མི་རི་ཀ་ལ་ཁོ་རང་ཝི་ཟི་ཊིང་པྲོ་ཕེ་སར་རེད། ཁོ་རང་ཡང་རྡོ་རྗེ་གླིང་ནས་རེད། ཨ་ནི་ཁར་ས་གཞན་ཕན་ལགས། ད་ལྟ་ཆུ་བཞི་སྒང་དྲུག་གི་གློག་བརྙན་བཟོ་གནང་མཁན་དེ་ཡང་རྡོ་རྗེ་གླིང་ནས་རེད། དེ་ནས་བློ་བཟང་སེང་གེ་ལགས། བོད་པའི་སྤྱི་ཚོགས་ཀྱི་ནང་ནས་མི་རྩེ་གྲའི་ནང་ནས་རྩེ་གྲ་དེ་ཚོ་སྔོན་མ་རྡོ་རྗེ་གླིང་ནས་བྱུང་བ་རེད་དེ། ད་ད་ལྟའི་ཆ་ལ་སློབ་སྦྱོང་དང་སོ་སོའི་སྐད་ལ་ཉམས་རྒུད་ཞེ་དྲག་ཕྱིན་ཤག་ད་ཕྱིས་སུ་དེ་ལྟ་བུའི་གང་ཟག་དེ་འདྲའི་ཡོང་ཡག་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་འོང་བྱས་པས། དེ་ནས་ངས་ད་ལོ་ཉི་མ་40་སློབ་གྲྭ་ལ་ཕེབས་མཁན་སློབ་ཕྲུག་ཚོ་ལ་བོད་ཡིག་བསླབ་པའི་སྐབས་ལ། ད་དེང་སང་སམ་བྷོ་ཊའི་སློབ་གྲྭ་ཞུ་གི་ཡོད་རེད་པ། སྔོན་མ་ཡིན་ན་དབུས་གཞུང་སློབ་གྲྭ་ཞུ་གི་ཡོད་རེད་པ། ད་འདིའི་ནང་ལ་སློབ་སྦྱོང་གནང་མཁན་འཛིན་གྲྭ་བདུན་པ་ལ་ཡིན། འཛིན་གྲྭ་བདུན་པ་ལ་སློབ་སྦྱོང་བྱེད་ཀྱི་ཡོད། འཛིན་གྲྭ་དྲུག་པ་ལ་སློབ་སྦྱོང་བྱེད་ཀྱི་ཡོད་གསུང་མཁན་དེ་འདྲས་ཀྱི་སློབ་ཕྲུག་ག་ས་ག་ནས་ཕེབས་པ་རེད། ཨ་ནི་འཛིན་གྲྭ་བདུན་པ་ལ་སློབ་སྦྱོང་གནང་མཁན་ཡིན་པ་གང་ཞིག་ལ་བོད་ཡིག་ཀློག་ཐུབ་ཀྱི་མི་འདུག་ད་འདི་དཔེ་མི་སྲིད་ཡ་མཚན་རེད་པ། ཕ་མའི་ངོས་ནས་ངའི་སྤུ་གུ་འཛིན་གྲྭ་བདུན་པ་ལ་སླེབས་ཚར་སོང་། བོད་ཡིག་བསླབས་ནས་ད་ལོ་10་འགྲོ་གི་ཡོད་རེད། ད་ལྟ་ཡང་བོད་ཡིག་ཀློག་ཐུབ་ཀྱི་མི་འདུག་ཟེར་བྱས་གཅིག་གི་གཅིག་ཞུ་ས་གཅིག་ལ་ཞུ་དགོས་ཀྱི་ཡོད་རེད་པ། ད་ཕ་མ་ཚོའི་ངོས་ནས་ཤེས་ནས་ཤེས། མ་ཤེས་ནས་མ་ཤེས་བསམ་གཡུག་བཞག་ད་འདི་འདྲའི་སློབ་གྲྭ་གཅིག་མ་རེད། སློབ་གྲྭ་གཉིས་མ་རེད། སྤྱི་ཡོངས་ནས་བོད་ཡིག་ཀློག་མ་ཐུབ་མཁན་འཛིན་གྲྭ་དྲུག་པ། ལྔ་པ། དྲུག་པ། བདུན་པ་ལ་ཡོད་པའི་སློབ་ཕྲུག་བོད་ཡིག་ཀློག་མ་ཐུབ་མཁན་དཔེ་མི་སྲིད་མང་པོ་འདུག་སློབ་གྲྭ་གཅིག་གི་ང་བཀའ་མོལ་ཞུ་གི་མེད་ད། སློབ་གྲྭ་ག་ས་ག་ནས་ཕེབས་པ་རེད། གང་ཟག་གཅིག་གི་སྐྱོན་ཡང་མ་རེད། དགེ་རྒན་གང་ཟག་གཅིག་གི་སྐྱོན་རེད་ངས་ཞུ་གི་མེད། སློབ་ཕྲུག་གང་ཟག་གཅིག་གི་སྐྱོན་རེད་ཞུ་གི་མེད། ད་རྒྱུ་རྐྱེན་མང་པོ་ལ་རག་ལས་ཀྱི་ཡོད་རེད་པ། ཕ་མས་སྤུ་གུའི་སློབ་སྦྱོང་ལ་དོ་སྣང་སྤྲད་དགོས་ཀྱི་ཡོད་རེད། དགེ་རྒན་གྱི་ལས་འགན་རེད་ཟེར་ནས་གཡུག་བཞག་པ་ཡིན་ན། ཨ་ནི་གྱོང་འདི་སོ་སོའི་སྤུ་གུ་ལ་རག་གི་རེད་པ། དེ་འདྲ་འདུག་ད་གང་ལྟར་ག་འདྲ་ཞུ་དགོས་རེད། ང་རང་ཚོའི་སིས་ཊམ་ད་ག་རང་ལ་སྐྱོན་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ལ། འཛིན་གྲྭ་དྲུག་པ་ལ་ཡོད་པའི། འཛིན་གྲྭ་དྲུག་པ་ཟེར་དུས་ཙམ་ནས་ལོ་6་སློབ་གྲྭ་ལ་ལོག་ཚར་བ་རེད། ཨ་ནི་lower kindergarten, upper UKG, upper KG, nursery ཟེར་ནས་ལོ་འཛིན་གྲྭ་བདུན་པ་ལ་ཡོད་ན་ལོ་9་སློབ་སྦྱོང་བྱས་ཚར་བ་རེད། ལོ་9་སློབ་གྲྭ་ལ་ཕྱིན་ཚར་བའི་རྗེས་ལ་ཡང་བོད་ཡིག་ཀློག་མ་ཐུབ་མཁན་དེ་འདྲའི་མང་པོ་མཐོང་ཡག་འདུག་བྱས་ཙང་ད་ང་རང་ཚོའི་ཕ་མའི་ངོས་ནས་ཡང་ཤུགས་རྒྱབ་དགོས་ཀྱི་འདུག་སྤྱིར་བཏང་ངའི་བསམ་ཚུལ་ལ་ད་སིས་ཊམ་ཁོ་རང་ ལ་སྐྱོན་ཡོད་པ་འདྲ་དེ་འདྲའི་བསམ་གྱི་འདུག་བྱས་ཙང་ངས་ཞུ་ཡ་ག་རེ་ཡིན་ཟེར་ན་བོད་ཡིག་སྦྱང་ཡ་འདི་ཀློག་ཡ་སྦྱང་དགོས་ཀྱི་ཡོད་ན། ཉི་མ་ད་ལྟ་ངས་ཧྥ་རན་སི་གི་སློབ་ཕྲུག་གིས་ཉི་མ་13་ལ་བོད་ཡིག་ཀློག་ཐུབ་པ་བྱུང་པ་རེད་ཞུས་པ་རེད། ད་འདི་འདྲའི་མ་བྱུང་ནས་ད་ལྟ་དེ་ཡུལ་མི་སློབ་ཕྲུག་ཚོས་ཉི་མ་26་གི་རྗེས་ལ། 34་རྗེས་ལ་གཞས་བཏང་། དཔེ་ཆ་ཀློག་བོད་ཡིག་ཀློག་ཐུབ་པ་ཡོང་གི་ཡོད་ན་ད་ང་ཚོ་ཡང་ཨ་ནི་འདི་འདྲས་ཡོང་གི་རེད་པ། བྱས་ཙང་སེམས་ཤུགས་ཆག་བྱས་ཞུ་རྒྱུ་མི་འདུག་བོད་ཡིག་དང་བོད་སྐད་ལ་དེ་ཤུགས་སྐྱོན་དགོས་ཀྱི་འདུག་འདི་ཞུ་ཡ་ཡིན། འོང་ཐུགས་རྗེ་གནང་། ཨ་ནི་གསན་གཟིགས་གནང་པ་ལ་ཐུགས་རྗེ་གནང་། ད་འདི་འདྲ་བྱས་བྱས། དགེ་རྒན་ཚོས་སྲོལ་རྒྱུན་གྱི་བོད་ཡིག་བསླབ་སྟངས་འདི་ཕར་བཞག་བྱས་སོ་སོ་རང་གི་ཐབས་ལམ་གསར་པ་ཅིག་བཙལ་བྱས་བསླབ་དགོས་ཀྱི་འདུག་ཨ་ནི། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་བྱས་འདི་ཡག་པོ་རེད་དང་འདི་སྡུག་ཅག་རེད། སོ་སོ་རང་གི་ཀླད་པ་དཀྲུག་བྱས་མཁྱེན་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་འདུག་ད་མི་གཅིག་གིས་འདི་སྡུག་ཅག་རེད་ཟེར་གྱི་འདུག 100%་སྡུག་ཅག་རེད་ཟེར་བྱས་འདི་འདྲ་མིག་བཙུམ་ནས་ཡིད་ཆེས་གནང་པ་ཡིན་ན། ཨ་ནི་ང་རང་ཚོའི་སྤྱི་ཚོགས་འདི། མ་འོངས་པ་ལ་དཀའ་ངལ་ཆེན་པོ་ཅིག་ལ་ལྷུང་བའི་ཉེན་ཁ་ཆེན་པོ་ཡོད་ས་རེད། ཨ་ནི་དེ་འདྲ་བྱས་བྱས། ཨ་ནི་དེ་རིང་གི་བརྙན་ཐུང་དེ་དེ་རང་མཚམས་བཞག་གི་ཡིན། ཐུགས་རྗེ་གནང་།